ལ་དྭགས་རྫོང་ཆེན་མཁན་རིན་པོ་ཆེ་དང་འདི་འདྲས་ད་འདི་གི་བེ་ནར་འདི་གི་ནང་ལོགས་ལ་Thanks ལ་དྭགས་ཟེར་དེ་འདྲ་འབྲི་གི་འདུག་ཨ་ལ། ད་ང་སྤྱིར་བཏང་ང་ལ་དྭགས་པ་ཅིག་ཡིན། འདི་ལ་དྭགས་པའི་མི་རེད། མོན་པ་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་ལས་འགུལ་འདི་འདྲ་བྱེད་ཡ་འདི་འོས་ཤིང་འཚམས་པ་རེད་མ་གཏོགས་ང་ཚོ་ལ་ཐུགས་རྗེ་ཆེ་དང་ང་ཚོ་ལ་འདི་ཞུ་དགོས་ཁྱོན་ནས་ཡོད་མ་རེད། ཧི་མ་ལ་ཡའི་རི་རྒྱུད་འདི་ལ་བོད་གཞུང་དང་སྐུ་མདུན་ཡིད་བཞིན་ནོར་བུ་འདི་བཀའ་དྲིན་ག་ཚོད་ཆེན་པོ་ཡིན་མིན་དེ་ང་ཚོ་ཧ་གོ་གི་ཡོད། དངོས་གནས་དྲང་གནས་ཀྱི་རེད་བ། སྐུ་མདུན་གྱི་བཀའ་དྲིན་དང་བོད་གཞུང་གི་བཀའ་དྲིན་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་གཅིག་ཏུ་སྡོམ་ཅིག་བརྒྱབ་པ་ཡིན་ན་གྲངས་ཀ་འཐེན་མི་ཐུབ་ཡ་ཅིག་དང་བསམ་ཡུལ་ལས་འདས་པའི་བཀའ་དྲིན་ཆེན་པོ་ཅིག་ཡིན། དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་དགོན་སྡེ་ཁག་ཡོངས་རྫོགས་ཀྱི་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་འདི་འགྲོ་ཆོག་ཆོག་ཟ་ཆོག་ཆོག་བཏུང་ཆོག་ཆོག་བསླབ་པ་སློབ་གཉེར་གནང་ཆོག་ཆོག་ད་དཔེར་ན་ང་རང་འདྲ་བོ་ཆ་བཞག་ན་ང་ལ་དྭགས་པ་ཡིན། ལོ་9་ནས་སེ་ར་དགོན་པའི་ནང་དཔེ་ཆ་བལྟས་ནས་ད་རིང་འདི་བར་དུ་སླེབས་ཡ་འདི་བོད་གཞུང་དང་སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་དྲིན་རེད་མ་གཏོགས་སུ་གང་གི་བཀའ་དྲིན་མ་རེད། ང་འདྲ་བོ་དེ། ཧོར་ཚོའི་ས་གནས་བུད་མེད། འོ་ན་ས་གནས་གཞོན་ནུ་དབུ་མའི་ལམ་དང་བུད་མེད་ནས་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་དང་། མི་ཉུང་ཤས་ནས་སྤྱི་ལོ་2023་ཟླ་བ་2་པའི་ཚེས་28་ཉིན་གྱི་བརྙན་ཐུང་ཞིག་དང་འབྲེལ་བའི་དྲ་ལམ་བརྒྱུད་བསམ་བརྗོད་ལས་འདས་པའི་མཚན་སྨད་བྱས་པར་བོད་མི་ཡོངས་ནས་བློ་ཕམ་ཤུགས་ཆེ་བྱུང་བ་དང་། འདི་ནས་མཐའ་གཅིག་ཏུ་དགག་པ་ཞུས་ཏེ། དགག་པ་ཞུས་པའི་ཐོག་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་ཨ་ནི་ལས་འགུལ་འདུག་སེ་མུ་མཐུད་ནས་ཡོད། ད་ལྟ་ཞོགས་ཀས་ང་ཚོ་ལས་འགུལ་ག་ལ་གང་འདུག་སེ་གྲུབ་པ་ཡིན། ད་ལྟའི་ཆུ་ཚོད་5་པའི་རྒྱབ་ལ། མཛད་རིམ་ལྔ་པ་འདི་ད་ལྟ་དགོང་དྲོའི་ཕྱག་ཚོད་5་པའི་ཐོག་དཔལ་ལྡན་སྨད་རྒྱུད་གྲྭ་ཚང་དགེ་འདུན་པ། རྫོང་ཆོས་གྲྭ་ཚང་དགེ་འདུན་པ། ཨུ་རྒྱན་གླིང་གི་གྲྭ་ཚང་དགེ་འདུན་པ། འདུས་མང་ནས་སེར་སྐྱ་མང་ཚོགས་ཐུན་མོང་ནས་ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་འདུག་སེ་སྤེལ་ཐུབ་པ་བྱུང་སོང་ཞུ་ཡ་ཡིན། ད་དེ་ནས་ང་ཚོ་དེ་རིང་གི་དཔལ་ལྡན་རྫོང་ཆོས་གྲྭ་ཚང་མཁན་རིན་པོ་ཆེ་བྱམས་པ་བཟོད་པ་མཆོག་ལ་ང་ཚོ་དེ་རིང་གི་ལས་དོན་དང་འབྲེལ་བའི་སྙན་ཐོ་ཅིག་ནས་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡ་ཡིན། མཁན་རིན་པོ་ཆེ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ངང་། ཆེས་ཆེར་ས་ཆེན་གངས་ཅན་དོན་གྲུབ་པའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ད་བ་ལྷ་དང་བཅས་པའི་ཨ་ནི་མི་བསྐྱོད་པའི་མཛད་ཆེན་བཞེངས་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་སྒོ་གསུམ་གུས་ཕྱག་དཔག་ཏུ་ཕུལ་བའི་ཕྱོགས་ནས། ཨ་ནི་དེ་རིང་འདིར་ང་ཚོའི་ཞི་བའི་གི་ཨ་ནི་ལས་འགུལ་དེའི་ཐོག་ལ་ཕེབས་པའི་གི་ཨ་ནི་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་སྐུ་ཞབས་བླ་མ་མཆོག་དང་ཨ་ནི་ཁྲིམས་བདག་དགེ་བསྐོས་ལགས་དབུས་པའི་དགེ་འདུན་རྣམ་པ་དང་། ད་ག་ནང་བཞིན་ཨ་ནི་ཕྱོགས་གཞུང་སྤྱི་འཐུས་ཨ་ནི་སྐུ་ངོ་མི་འགྱུར་རྡོ་རྗེ་མཆོག་དང་། ཨ་ནི་རང་གཞུང་བཀའ་ཤག་སྐུ་ཚབ་སྐུ་ངོ་ཞིག་པོ་མཆོག་ད་ག་ནང་བཞིན་ཨ་ནི་ཨུ་རྒྱན་གླིང་མཁན་རིན་པོ་ཆེ་དང་། ཨ་ནི་ཨུ་རྒྱན་གླིང་གྲྭ་ཚང་དགེ་འདུན་རྣམ་པ་དང་། ཨ་ནི་ལྷོ་ཕྱོགས་གྲྭ་ཚང་གི་དགེ་འདུན་རྣམ་པ། ད་ག་ནང་བཞིན་ཨ་ནི་གཞོན་ནུ་གི་ཚོགས་གཙོ་དང་བུད་མེད་ཚོགས་གཙོ། ད་ག་ནང་བཞིན་ཁྲིམས་ཀྱི་རྒྱབ་སྐྱོར་སློབ་ཕྲུག་མི་མང་རྣམ་པ་ལྷན་རྒྱས་ལ། ད་དེ་རིང་ངས་དེ་ལས་འགུལ་འདིའི་སྐོར་ལ་མ་ནི་ཚིག་ཁ་ཤས་ཅིག་ད་དུས་ཚོད་ཞུ་ཡས་ཀྱི་དུས་ཚོད་འདི་ཆགས་ཤག་ད་དེ་རིང་དེ་ང་ཚོ་དེ་ཨ་ནི་ཉེ་ཆར་ཨ་ནི་གསར་ལམ་ཁག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞི་བའི་སྐོར་སྐྱོད་ཐོག་ནས་ཨ་ནི་དུས་ཚོད་ཉེས་འཛུགས་བྱས་བཞག་པ་དེ་ཐོག་ནས་ད་ཅིག་འཛམ་གླིང་ནང་ལ་ཡང་དུས་ཚོད་ཁྱབ་སྤེལ་ཕྱིན་བྱས་ནས་ང་རང་ཚོ་ཨ་ནི་དེ་ནང་པ་ཡོངས་དང་ཨ་ནི་དམིགས་བསལ་གྱི་བོད་ཀྱི་ནང་པའི་ཨ་ནི་ཡོངས་ཨ་ནི་དམིགས་བསལ་གྱི་མི་རིགས་ཚང་མ་ལ་ཨ་ནི་བླ་མ་གནས་ཚུལ་དང་ཨ་ནི་དེ་སེམས་པ་སྐྱོ་བ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་སྤྱི་ནོར་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་ཅིག་ཞི་བའི་སྐྱོན་འཛུགས་བྱས་ཡོད་དེ་འདི་ཨ་ནི་གང་ཡང་ཡོད་མ་རེད། ཨ་ནི་ཅིག་ཉི་ཤར་བག་མེད་མི་སྐྱབས་སུ་ཉི་མ་གང་ག་ཤར་ཡོང་དུས་ཙམ་པ་ལ་ཡང་འབར་ཆུང་ཆུང་ཅིག་བཀག་མ་ཐུབ་གང་ཡང་ཡོད་མ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དེ་ནས་ཕན་གནོད་བྱས་ན་གང་ཡང་ཡོད་མ་རེད། ཡིན་ན་ཡང་ད་ཅིག་འདུག་སེ་སྐྱོན་བརྗོད་བྱས་དེ་འདི་ང་ཚོ་ཨ་ནི་རྒྱ་ཡིག་ཏུ་བཞག་ཡ་ཡོད་མ་རེད། ཨ་ནི་ང་རང་ཚོ་ཚང་མ་ལོག་གི་གཟབ་གཟབ་བྱེད་དགོས་ཡོད་རེད། ད་ལྟ་དེ་གསར་འགོད་པས་ཀྱི་ཨ་ནི་དེ་འདྲ་ཐོག་མར་སྐྱོན་བརྗོད་ཡོང་ཡ་དེ་གས་དེ་བྱུང་རིམ་དེ་གས་དེ་ལྟ་དུས་ཙམ་པ་ལ་ཡང་ད་ལྟ་ཉམས་ཞིབ་པ་དེ་ཚོ་བཤད་དུས་ང་རང་ཚོ་དེ་གས་ཀྱི་ཁ་གཏད་འདྲ་བོ་རྒྱ་དམར་གྱི་ཨ་ནི་དང་ལག་འབྲེལ་ཡོད་པའི་གི་ཨ་ནི་མི་སྣས་ཀྱི་བཟོས་བཞག་ཡིན་པ་ཅིག་བྱུང་ཁུངས་དེ་གས་དེ་དེ་འདྲ་ཞིག་རེད་འདུག་ཨ་ནི་དགྲ་བོ་རྒྱ་དམར་གྱི་ལས་འགུལ་བརྩམས་བཞག་དེ་ལ་ཡང་ད་ལྟ་བར་དུ་རབ་དང་རིམ་པ་མང་པོ་བརྩམས་ཚར་བ་རེད། དེ་ལ་ཡང་ཨ་ནི་དེ་གས་ ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མཚན་ལ་གནོད་སྐྱོན་གང་ཡང་འགྲོ་གི་མ་རེད། སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་གོང་འཕེལ་དུ་འགྲོ་ཡ་ཞིག་མ་གཏོགས་ཨ་ནི་བི་གའི་དེ་ལས་གནོད་སྐྱོན་གང་ཡང་ཡོང་གི་མ་རེད་ཟེར་ཞུ་ཡས་ཡིན། དོན་དག་རྡོག་རྡོག་དེ་ད་ང་རང་ཚོ་ཚང་མ་ལོ་ད་རེས་འདུག་ལྟ་དུས་ཙམ་པ་ལ་ཡ་འཛམ་བུ་གླིང་ནང་ལ་ཡ་ནམ་རྒྱུན་བོད་པ་ཚོ་གཅིག་གཅིག་གིས་གཅིག་ལ་བཤད་རེས་བཏང་རེས་བ་ཅིག་མང་པོ་བྱེད་པ་དེ་ད་ལྟ་གང་མཐོ་ས་དེ་སླེབས་ཡོང་དུས་ཙམ་པ་ལ་ཡ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། ཨ་ནི་ལོ་གཞོན་གཞོན་དེ་ཚོ་གིས་ཡང་ག་འདྲས་དྲ་རྒྱའི་ནང་ལ་ཐོན་བྱས་ནས་ཨ་ནི་ག་འདྲས་ཞིག་སྐྱབས་མགོན་རིན་པོ་ཆེ་གི་བི་གའི་མཛད་པ་འཕྲིན་ལས་ལ་ཡང་ཨ་ནི་བསྟོད་བསྔགས་ཕུལ་ཡས་དང་། ད་ག་ནང་བཞིན་ཨ་ནི་ལས་འགུལ་སྣ་ཚོགས་བརྩམས་ཡས་དེ་གྱད་དེ་ཞེ་པོ་ཅིག་འདུག་ཨ། འོ་དེ་གྱད་དེ་ད་ང་ཚོ་བོད་པའི་གི་སྙིང་སྟོབས་དེ་ཨ་ནི་ཞུམ་པ་མེད་པ་ཞིག་ཡོད་པ་དེ་མཚོན་གྱི་ཡོད་པ་རེད། ཕྱོགས་གཅིག་ནས། ཕྱོགས་གཅིག་ནས་ང་རང་ཚོ་བོད་རིགས་ཚང་མ་ལ་ད་ལན་ང་ཚོ་བསླབ་བྱ་ཆེན་པོ་ཞིག་ལེན་དགོས་ཀྱི་ཡོད་རེད། ད་དངོས་གནས་དྲང་གནས་ང་རང་ཚོ་ལ་ཡང་ཨ་ནི་བི་གའི་ཁ་གཏད་དགྲ་བོ་འདི་ག་པར་ཡོད་ཀྱི་ཨ་ནི་ངོ་ཤེས་པ་བྱས་ནས་འདི་ལ་ཡང་ང་ཚོ་ཚང་མ་ལོག་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ཁ་གཏད་བཅག་དགོས་ཡ་ཅིག་ཨ་ནི་ཆགས་ཀྱི་ཡོད་པ་རེད། ང་ཚོ་བི་གའི་རྐྱེན་ངན་གྲོགས་ཤར་ཟེར་ནས་མི་འདུག་བསླབ་བྱ་ཆེན་པོ་ཅིག་ལེན་པའི་ཐོག་ནས་ད་ང་ཚོ་ནང་ཁུལ་ཕར་ཚུར་རྩོད་ལེན་བྱེད་དེ་བསྡད་རྒྱུ་མི་འདུག་ང་ཚོ་ཚང་མ་ལོག་ཆོས་བརྒྱུད་ཡིན་ན་རེད། ཆོལ་ཁ་ཡིན་ན་རེད། ག་རེ་ཡིན་ན་ཚང་མ་ལོག་གི་ཨ་ནི་བི་གའི་རྡོག་རྩ་གཅིག་སྒྲིལ་བྱས་པའི་ཐོག་ནས་ང་ཚོའི་དགྲ་བོ་འདི་ད་ད་ལན་ང་ཁྱེད་རང་ཚོ་གི་དགྲ་བོ་ཡིན་ད་ཟེར་ཐོན་ཡོང་གི་རེད་བ། ད་འདི་ལ་ཡང་ཁ་གཏད་བཅག་དགོས་ཟེར་ན་ང་ཚོ་ཚང་མ་ལོག་རྡོག་རྩ་གཅིག་སྒྲིལ་བྱས་ནས་མཐུན་ལམ་གཅིག་སྒྲིལ་བྱས་ནས་ཨ་ནི་བྱེད་དགོས་ཡ་འདི་བསླབ་བྱ་ཆེན་པོ་ཅིག་འདུག་སེ་གནས་ཀྱི་ཡོད་རེད་ཟེར་ནས་བསམ་གྱི་འདུག་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་ལས་འགུལ་འདིའི་ཐོག་ལ་ཡང་ད་ལྟ་དེ་ཞི་བའི་ལས་འགུལ་འདིའི་ཐོག་ལ་ཡང་ཨ་ནི་ལ་དྭགས་རེད། མོན་རྟ་དབང་རེད། མང་པོ་ཅིག་ནས་ཨ་ནི་བི་གའི་ཞེ་པོ་ཅིག་བི་གའི་ལས་འགུལ་སྤེལ་གནང་སོང་བ། དེ་གྱད་དེ་ལ་ཡང་ང་ཚོ་བོད་རིགས་ཚང་མ་ལོག་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ག་རེ་ཟེར་ན་ཁོ་རང་ཚོ་ལུང་པ་རང་དབང་ཅན་དང་ཨ་ནི་རྒྱ་གར་མི་སེར་ཆགས་དུས་ལས་འགུལ་ག་རེ་བརྩམས་པ་ཡིན་ན་རང་དབང་ཡོད་རེད། ནུས་པ་ཡོད་རེད། དེ་ཨ་ནི་བི་གའི་ཁོང་ཚོ་གི་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་རེད། ནང་ཆོས་གཅིག་པའི་གཅིག་པ་རེད། ང་ཚོ་དེ་འདྲ་ཡིན་དུས་ཙམ་པ་དངོས་གནས་གནང་ང་གནང་གི་རེད་ལ། གནང་བ་དེ་གྱད་དེ་ང་ཚོ་བི་གའི་མིག་དཔེ་ཡོད་པ་ཞིག་རྗེས་སུ་ཡི་རང་ཞུ་ཆོག་པ་ཞིག་རེད་འདུག་ཨ་ནི་མ་འོངས་པ་ཡིན་པ་ཡིན་ན་ཡང་ང་རང་ཚོ་ཧི་མ་ལ་ཡའི་མི་རྒྱུད་མི་རིགས་དང་ང་རང་ཚོ་བོད་རིགས་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ད་ང་ཚོ་བོད་ཀྱི་ནང་ཆོས་དེ་དང་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་སྲུང་སྐྱོབ་བྱས་ཏེ་ང་ཚོ་བོད་པ་གཅིག་པོ་གཅིག་གིས་ཐུབ་ཡས་མེད་པ། ད་ང་ཚོ་བི་གའི་ནང་པ་ཡོངས་དང་དེའི་ནང་ནས་ཨ་ནི་བི་གའི་རྒྱལ་བ་རིན་པོ་ཆེ་གི་རྗེས་འབྲང་ཨ་ནི་བོད་རིགས་དང་ད་ག་ནང་བཞིན་ཧི་མ་ལ་ཡའི་རིགས་རྒྱུད་ཚང་མ་ལོ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ང་ཚོ་བི་གའི་ནང་པའི་ཆོས་གསུམ་བི་གའི་ཁྱབ་སྤེལ་བྱེད་དགོས་ཡ་གཅིག་བི་གའི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡ་གཅིག་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་སྲུང་སྐྱོབ་བྱེད་དགོས་ཡ་དེ་ད་ང་ཚོ་ཚང་མས་ཀྱི་ཨ་ནི་ད་ལྟའི་དེ་ནས་བསླབ་བྱ་ལེན་དགོས་ཡ་གཅིག་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ནི་བི་གའི་སྐྱབས་མགོན་རིན་པོ་ཆེ་ཨ་ནི་བི་གའི་མཛད་པ་འཕྲིན་ལས་དེ་གྱད་ཨ་ནི་གོང་ནས་གོང་དུ་འཕེལ་གྱི་རེད། ང་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། ཨ་ནི་ད་ཡིན་ན་ཡང་ང་རང་ཚོ་ཚང་མ་ལོ་ཨ་ནི་བསོད་ནམས་བསགས་དགོས་ཀྱི་རེད། བླ་མའི་སྐུ་ཚེ་བརྟན་མ་བརྟན་དང་མཛད་འཕྲིན་རྒྱས་མ་རྒྱས་ཟེར་ཏེ་ང་རང་ཚོ་ཨ་ནི་བསོད་ནམས་བསགས་དགོས་རེད། ང་རང་ཚོ་བསོད་ནམས་བསགས་པ་ཡིན་ན་ཨ་ནི་བླ་མའི་སྐུ་ཚེ་བརྟན་ཡ་དང་མཛད་འཕྲིན་རྒྱས་ཡ་ཡོང་གི་རེད། ཡིན་ཙང་ང་རང་ཚོ་བསོད་ནམས་བསགས་ཡ་ལ་ཡ་ང་རང་ཚོ་ནམ་རྒྱུན་ནས་བི་གའི་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས། ད་ག་ནང་བཞིན་ཨ་ནི་བི་གའི་སྐྱབས་མགོན་རིན་པོ་ཆེ་གི་བཀའ་གནང་ནང་བཞིན་ང་རང་ཚོ་ག་ཚོད་རེད་སྒྲུབ་ཨེ་ཐུབ་ཨེ་ཐུབ་བལྟ་བྱས། བི་གའི་བཀའ་སློབ་ཚང་མ་སྒྲུབ་མ་ཐུབ་ཡིན་ན་ཡང་ཆ་ཤས་རེ་རེ་ཉི་མ་རེ་རེ་ལ་ཡང་ནི་སྒྲུབ་ཐུབ་ཡ་ཅིག་དང་བཀའ་གནང་བ་དེ་བཞིན་ང་ཚོས་ལག་ལེན་བསྟར་ཐུབ་ཡ་ཅིག་བྱུང་བ་ཡིན་ན། ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་ཞིག་ཡོང་གི་རེད་བ། དེ་འདྲ་ཅིག་བྱུང་བ་ཡིན་ན་ང་རང་ཚོ་བསོད་ནམས་བསགས་ཀྱི་རེད། ང་རང་ཚོ་བསོད་ནམས་བསགས་སོང་ན་ཨ་ནི་ང་རང་ཚོ་བི་གའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་མཛད་འཕྲིན་རྒྱས་བོད་ཀྱི་བདེན་མཐའ་གསལ་ཡ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཟེར་ཞུ་ཡ་ཡིན། ད་ལྟ་དེ་ཚང་མ་སྐུ་མཉེལ་བསྡད་ཡོད་རེད། ད་ལྟ་དེ་སྐུ་ཞབས་ཀྱི་བཀའ་སློབ་ཕེབས་འདུག་ཟེར་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ངས་ད་ལྟ་མང་པོ་ཞུ་གི་མེད། ད་རེས་དེ་ལས་འགུལ་འདི་ཨ་ནི་བི་གའི་འགོ་བརྩམས་གནང་མཁན་གྱི་ཨ་ནི་གཞོན་ནུ་དང་བུད་མེད་རྣམ་པ་ཚོ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། མ་འོངས་པ་ལ་དེའི་རིགས་ཀྱི་ལས་འགུལ་ག་འདྲ་ཡོད་པ་ཡིན་ན་ཨ་ནི་བརྩམས་ཐུབ་པ་ཡིན་ན་ཡག་པོ་འདུག་དེའི་ཐོག་ལ་ཡང་ང་ཚོ་གྲྭ་ཚང་ཚོ་གི་ངོས་ནས་ཡིན་ན་ཡང་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་གི་ཡིན། ད་རེས་དེ་མི་མང་རེད། གཙོ་བོ་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་དགེ་འདུན་པ་རྣམ་པ་རེད། དགེ་འདུན་རྣམ་པ་མང་པོ་ཞེ་པོ་ཅིག་བསྡད་པའི་ཕེབས་ཤག་དེ་གྱད་དེ་ཨ་ནི་བི་གའི་ཡག་པོ་ཞེ་པོ་ཅིག་རེད། ང་རང་ཚོ་བསོད་ནམས་བསགས་ཡ་རེད། རྗེས་སུ་ཡི་རང་དང་ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་ཡིན། མ་འོངས་པ་ལ་ཡིན་ན་ཡང་ང་རང་ཚོ་དེ་འདྲའི་གི་ལས་འགུལ་ག་རེ་བརྩམས་དགོས་པ་ཡིན་ན་ཡང་ཚང་མ་ལ་ང་ཚོ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཚང་མ་ལ་གི་ཧུར་ཐག་པ་ཐག་བྱས་ནས་ང་ཚོ་ཞུ་དགོས་ཡ་གི་གལ་ཆེན་པོ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་སྲུང་སྐྱོབ་བྱེད་ཡས་ཀྱི་ཐོག་ལ་ང་ཚོ་དཀའ་ལས་ག་ཚོད་རྒྱག་པ་ཡིན་ན་ཡང་ང་རང་ཚོ་བསོད་ནམས་བསགས་ཡ་དང་ཨ་ནི་བི་གའི་དགེ་བ་སྒྲུབ་ཡས་ཀྱང་སྡིག་སྒྲིབ་དག་ཡས་དེ་འདྲ་ཡོང་གི་རེད་ཟེར་ནས་ཞུ་ཡས་ཡིན། མཐའ་དོན་འདི་ལ་ཡང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་ཨ་ནི་མཛད་འཕྲིན་འཛམ་གླིང་ཡོངས་ལ་བི་གའི་ད་ལྟ་ཐབས་དང་བཀྲ་ཤིས་པ་ཡོང་ཡས་ཀྱི་ཨ་ནི་ངས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད་ཟེར་ནས་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་ནས་མཛད་རིམ་དྲུག་པ་འདི། དཔལ་ལྡན་སྨད་རྒྱུད་གྲྭ་ཚང་བླ་མ་དབུ་མཛད་ངག་དབང་སངས་རྒྱས་མཆོག་ནས་ལས་འགུལ་དང་འབྲེལ་བའི་བླང་དོར་བཀའ་སློབ་སྩལ་གནང་རྒྱུ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་༸གོང་ས་ཡིད་བཞིན་ནོར་བུ་མཆོག་གི་སྐུ་གསུང་ཐུགས་གསུམ་གྱི་བཀའ་དྲིན་ཡོན་ཏན་དྲན་བཞིན་པའི་ཐོག་ནས་སོ་སོའི་ལུས་ངག་ཡིད་གསུམ་གྱི་སྒོ་ནས་སྐུ་མདུན་ཡིད་བཞིན་ནོར་བུ་ལ་ཡ་སྒོ་གསུམ་གུས་པའི་གུས་ཕྱག་སྔོན་དུ་བཏང་ནས། ད་ད་ལན་འདིར་ཕེབས་པའི་སྐུ་ཡི་སྤྱི་འཐུས་དང་། དེ་ནས་ས་གནས་ཀྱི་དོན་གཅོད་གཙོས་བྱས་པའི་མི་མང་ཡོངས་རྫོགས། མི་མང་ལྷན་རྒྱས་དང་། ད་ག་ནང་བཞིན་རྫོང་ཆོས་ཀྱི་མཁན་རིན་པོ་ཆེ་གཙོས་པའི་དགེ་འདུན་པ་ཡོངས་རྫོགས་ལ་ཡ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལན་ང་ཚོ་འདིར་རྣམ་པ་ཚོ་འདིར་ཕེབས་པ་འདི་ད་ཧུན་སུར་གྱི་ཧུན་སུར་གཞིས་ཆགས་ཀྱི་ད་སེར་སྐྱ་མི་མང་ཡོངས་སུ་རྫོགས་པ་དེ་མ་བསྐུལ་དང་བླངས་ཀྱི་ཐོག་ནས་རྣམ་པ་ཚོ་འདིར་ཕེབས་པ་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་རྗེས་སུ་ཡི་རང་བྱེད་ཀྱི་ཡོད། ངས་འདུག་སེ་བལྟས་ཡོང་དུས་ལ་སོ་སོ་གི་མཐོང་སྣང་དང་ཚོར་སྣང་དེ་བལྟས་དུས་རྣམ་པ་ཚོ་ང་ཚོ་ཉི་མ་10་ད་ཉི་མ་བདུན་ཕྲག་གཅིག་རིང་ལ་ཡ་སེམས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དཀའ་ངལ་ཞེ་པོ་ཅིག་འཕྲད་བྱས། འདི་ནི་ལས་བསྡད་པའི་བཟོ་འདྲ་ཅིག་ཚོར་གྱི་འདུག་དངོས་གནས་དྲང་གནས་རྣམ་པ་ཚོ་ཚང་མ་ལ་ཡ་ཉི་མ་གཅིག་གི་ཐུན་གསུམ་གྱི་ཞལ་ལག་དེ་ཡིན་ན་ཡང་འདྲ། ཅིག་ཟ་ཡ་ལ་ཞིག་ཟ་སྙིང་མ་བྲོ་བའི་བཟོ་འདྲ་ཅིག་དང་། དགེ་རྒན་རྣམ་པ་ཚོ་ཡིན་ན་ཡང་འདྲ། སློབ་ཕྲུག་ལ་སློབ་སྦྱོང་སློབ་པའི་སྐབས་ལ་ཡ་ལམ་སྙིང་མ་འདོད་པའི་བཟོ་འདྲ་ཅིག་སེམས་ཀྱི་ནང་ལ་དཀའ་ངལ་ཆེན་པོ་ཅིག་འཁྱེར་བྱས། ད་ག་ནང་བཞིན་ང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་དགེ་འདུན་མང་ཡིན་ན་ཡང་ད་ག་རང་རེད། ང་ཚོ་ཉི་མ་10་ཡི་རིང་ལ་ཚོགས་ཚོགས་དགོས་ཀྱི་ཡོད་དེ། ཡིན་ན་ཡང་ཚོགས་ཚོགས་པ་ཡིན་ན་ཡང་འདྲ་ཚོགས་སྙིང་མ་བྲོ་བའི་བཟོ་འདྲ་ཅིག་དཔེ་ཆ་གཟིགས་ན་གཟིགས་སྙིང་མ་བྲོ་བའི་བཟོ་འདྲ་ཅིག་སེམས་ནང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཁྱེར་བྱས་བསྡད་ཡོད། ད་ག་ནང་བཞིན་མི་མང་རྣམ་པ་ཚོ་ཡང་ཡིན་པ་འདི་གསལ་པོ་ཞེ་པོ་ཅིག་ཐོན་གྱི་འདུག་དེ་འདྲའི་དངོས་གནས་དྲང་གནས་ཀྱི་སེམས་ཀྱི་ནང་ལ་དཀའ་ངལ་ཏན་ཏན་ཡོང་དགོས་བྱེད་ཀྱི་རེད། རྣམ་པ་ཚོ་དེ་ལ་ཡ་ཕེབས་དགོས་པ་ནང་བཞིན་ཕེབས་འདུག་ཕལ་ཆེར་མི་མང་ཆ་ཚང་ཕེབས་ཡོད་ས་རེད་དྲན་གྱི་འདུག་ག་རེ་རེད་ཞུས་པ་ཡིན་ན། སྐུ་མདུན་ཡིད་བཞིན་ནོར་བུ་འདི་ང་རང་ཚོ་ཚང་མའི་གི་འདི་ཕྱི་གཉིས་ཀྱི་སྐྱབས་གནས་རེད། དེ་ཙམ་དུ་མ་ཟད། ང་རང་ཚོ་ལ་ཡ་ཁོང་དགུང་ལོ་ཆུང་དུས་ནས་བཟུང་བྱས་ད་བར་དུ་སངས་རྒྱས་ཀྱི་བསྟན་པ་སྤྱི་དང་འགྲོ་བ་སྤྱི་དང་ལྷག་པར་དུ་བོད་མི་རིགས་འདིའི་ནང་ནས་ཀྱང་བོད་པའི་ཆོས་དང་རིག་གཞུང་གི་ཆེད་དུ་དཀའ་ལས་ཚད་མེད་བསྐྱོན་བྱས་ད་དགུང་ལོ་འདི་ག་བར་དུ་ཕེབས་བསྡད་ཡོད་རེད། ད་ལྷོད་ལྷོད་བྱས་ནས་བཞུགས་པའི་དུས་ཚོད་དེ་རེད་བསྡད་ཡོད་རེད་པ། འདི་ག་གིས་ང་ཚོ་ལ་བཀའ་དྲིན་ཆེན་པོ་རེད། རྣམ་པ་ཚོ་བཀའ་དྲིན་དྲན་བྱས་འདི་ལ་ཕེབས་ཐུབ་པ་དེ་དངོས་གནས་དྲང་གནས་ཀྱི་བསམ་ཡུལ་ལས་འདས་པ་ཅིག་རེད། གཉིས་ནས། ག་རེ་མཚོན་གྱི་འདུག་ཞུས་པ་ཡིན་ན། ངས་འདུག་བལྟས་དུས་གང་ལ་ད་བདུན་ཕྲག་གཅིག་གི་ནང་ལོགས་ལ་ད་ཉི་མ་10་ལྷག་འགྲོ་སོང་། འདིའི་རིང་ལ་ང་རང་ཚོ་ཚང་མ་ག་རེ་བྱས་སོང་ན། སྐུ་མདུན་ཡིད་བཞིན་ནོར་བུ་ལ་དམ་ཚིག་དང་དད་པ་བརྟན་པོ་ཡོད་པ་དེ་གསལ་པོ་ཞེ་པོ་སྟོན་གྱི་འདུག་ནམ་རྒྱུན་ནས་ང་ཚོ་བཤད་སྲོལ་ལ་ཡ། མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ཟེར་བ་ནང་བཞིན་མིའི་ནང་ལོགས་རི་མོ་དེ་གོ་ཐུབ་ཡ་ཁག་པོ་ཡོད་རེད། མིའི་ནང་ལོགས་རི་མོ་དེ་ག་འདྲས་ཧ་གོ་གི་རེད་ལབ་ན། དུ་བ་ལས་ནི་མེ་ཤེས་དང་། ཆུ་བྱ་ལ་ནི་ཆུ་བྱ་ཞེས། བྱང་ཆུབ་སེམས་དཔའ་བློ་ལྡན་གྱི་རིགས་ནི་མཚན་མ་བརྟགས་ལས་སྐྱེས་གསུངས་པ་ནང་བཞིན། ང་རང་ཚོ་སྐུ་མདུན་ལ་དད་པ་ག་ཚོད་ཡོད་མེད། སྐུ་མདུན་མཉམ་དུ་དམ་ཚིག་བརྟན་པོ་ག་ཚོད་ཡོད་མེད་དེ་ད་ལན་ལུས་ངག་གི་རྣམ་འགྱུར་གྱི་ཐོག་ནས་ངུ་མཁན་ག་ཚོད་འདུག་རྣམ་འགྱུར་གྱི་བསྟན་སྟངས་རྣམ་འགྱུར་ཁྱད་མཚར་བསྟན་མཁན་ག་འདྲས་མང་པོ་འདུག་འོ་འདི་ག་རེ་མཚོན་པ་ལབ་ན། ནང་ལོགས་ལ་སྐུ་མདུན་ལ་ཡ་དད་པ་བརྟན་པོ་ཡོད་པ་དེ་མཚོན་གྱི་ཡོད་རེད། འོ་ད་འདི་རྣམ་པ་ཚོ་དེ་ལ་ཕེབས་དགོས་པའི་རྒྱུ་མཚན་འདུག་ཟེར། ད་ཕེབས་ཡག་གི་དམིགས་ཡུལ་དེ་ང་རང་བསམ་ཚུལ་བྱས་པ་ཡིན་ན། རྣམ་པ་ཚོ་ང་རང་ཚོ་དེ་ལ་ཕེབས་པའི་དམིགས་ཡུལ་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྐུ་མདུན་ཡིད་བཞིན་ནོར་བུ། འཛམ་གླིང་ལ་ཞི་བདེ་བསྐྲུན་མཁན། ཆོས་ལུགས་དབྱེ་བ་མེད་པར་མཐུན་སྒྲིལ་གནང་མཁན། མདོར་བསྡུ་ན་འཛམ་གླིང་གི་མི་ཡོངས་རྫོགས་དེ་ནང་མི་གཅིག་ནང་བཞིན་བཟོ་མཁན་གྱི་ཆོས་ཀྱི་དེད་དཔོན་ཆེན་པོ། དུས་དང་རྣམ་པ་ཀུན་ཏུ་བྱམས་སྙིང་རྗེ་གི་བཀའ་སློབ་རྐྱང་རྐྱང་གནང་བསྡད་མཁན་གྱི་བླ་མ་རྩ་ཆེན་པོ་འདི་ལ། ཚགས་པར་བཀོད་མཁན་རེད། གསར་འགྱུར་བཤད་མཁན་རེད། གློག་བརྙན་འཁྲབ་མཁན་གྱི་མི་ཁ་ཤས་ཀྱིས་བ། གཞི་མེད་པའི་སྒྲོ་འདོགས་དང་སྐུར་འདེབས་ཀྱི་སྐྱོན་བརྗོད་མང་པོ་བྱས་ཡོད་ཙང་། འདི་འགྲིག་གི་མི་འདུག་ཟེར་བྱས་ང་ཚོ་ངོ་རྒོལ་བྱེད་པ། ངོ་རྒོལ་ཟེར་བའི་ཚིག་འདི་ཁྱོད་རང་ཚོ་ཚིག་མཛོད་ནང་གཟིགས་དང་། ངོ་རྒོལ་ཟེར་འདི་ཚོགས་པ་ཡིན་ན་ཡང་འདྲ། མི་སྒེར་པ་གཅིག་ཡིན་ན་ཡང་ཁོ་རང་གི་བྱ་སྤྱོད་འདི་ལ་ང་དགའ་བོ་མེད་ཟེར་བ་དང་། ད་ལྟ་ང་རང་ཚོ་གི་སྐུ་མདུན་ལ་སྐྱོན་བརྗོད་བྱེད་མཁན་མི་འདི་ལ་དགའ་བོ་མེད་ཟེར་ཙང་ང་ཚོ་ངོ་རྒོལ་ཟེར་འདི་རེད། ང་ཚོ་ངོ་རྒོལ་བྱེད་དགོས་ས་གཅིག་འདི་ལ་བྱེད་དགོས། གཉིས་པ་དེ་ང་ཚོ་ག་བ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད་ལབ་ན། ཉི་མ་10་ཅིག་གི་རིང་ལ་དངོས་གནས་དྲང་གནས་ཀྱི་བོད་ཕར་བཞག་བོད་མི་རིགས་དང་བཅས་པ་དེ་ཙམ་དུ་མ་ཟད་སྐུ་མདུན་གྱི་རྗེས་འཇུག་འཛམ་གླིང་འདིའི་ནང་ལོགས་ལ་ཡང་ཁོང་གིས་ཆོས་ཀྱི་ཉམས་ལེན་བྱས་ནས། ད་ག་རེ་ཟེར་བ་ད་དཔེ་བརྗོད་ནི་ས་ཡ་མང་པོ་ཡོད་དེ་མི་སྟོབས་ན་འདི་ལ་ཉི་མ་10་ཡི་རིང་ལ་དཀའ་ལས་ག་ཚོད་སྤྲད། འོ་ད་སྤུ་གུ་སློབ་སྦྱོང་བྱེད་མཁན་ལ་སློབ་སྦྱོང་བྱེད་མ་བཅུག་གཉིད་མ་ཁུག་མཁན། ཟ་མ་ཐུབ་མཁན་ནང་རྐྱེན་མང་པོ་བྱུང་ཡོད། འདི་མི་འདི་ག་ས་ལ་ཁྱེད་རང་ཚོ་དཀའ་ངལ་སྤྲད་སོང་། འདི་འགྲིག་གི་མི་འདུག་ཟེར་ང་ཚོ་ངོ་རྒོལ་གཅིག་བྱེད་དགོས། ངོ་རྒོལ་གསུམ་པ་དེ་ང་ཚོ་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན། ཁྱེད་རང་ཚོ་གི་སྐུ་མདུན་ལ་ཡ་གཞི་མེད་ཀྱི་སྒྲོ་འདོགས་སྐུར་འདེབས་བྱས་པ་འདི་དགོངས་དག་སྔ་མ་ལ་འགྱོད་སེམས་དང་ཕྱི་མ་ལ་སྡོམ་སེམས་ལབ་པ་ནང་བཞིན་དགོངས་དག་ཐུགས་བདེན་ཞུ་དགོས་ཀྱི་ཡོད། ཨོ་ད་འདི་གསུམ་གྱི་ཆེད་དུ་ངས་བྱས་པ་ཡིན་ན་ང་ཚོ་ངོ་རྒོལ་འདི་འདིའི་ཐོག་ནས་བྱེད་དགོས་རེད་དྲན་གྱི་འདུག་མ་གཏོགས། སྐུ་མདུན་ལ་སྐུ་མདུན་ཡིད་བཞིན་ནོར་བུ། ཅིག་གིས་སྐུ་མདུན་ལ་གནོད་ཀྱི་འདུག་ཟེར་ནས་ང་ཚོ་ངོ་རྒོལ་རྩ་བ་ཉིད་བྱེད་དགོས་མ་རེད། ཁྱེད་རང་ཚོ་གིས་སྐུ་མདུན་ལ་གཞི་མེད་སྐུར་འདེབས་ཀྱི་སྒྲོ་འདོགས་བྱས་པ་དང་འགྲིག་གི་མི་འདུག་ད་ངས་ཡིན་ལབ་ན་ངོ་རྒོལ་བྱེད་དགོས་པའི་དམིགས་ཡུལ་འདི་གསུམ་རེད་དྲན་གྱི་འདུག་གཞི་མེད་སྐུར་འདེབས་ཀྱི་སྒྲོ་འདོགས་ཡིན་པའི་རྟགས་འདི་རེད་ད། སྒྲོ་འདོགས་ཟེར་ན་མེད་པ་ལ་ཡོད་པ་འཛིན་དགོས། སྐུར་འདེབས་ལབ་ན་ཡོད་རྒྱུ་དེ་མི་འདུག་ཟེར་ནས་སྐུ་མདུན་ལ་སྐུར་བ་བཏབ་དགོས་རེད་པ། ཡིན་པའི་རྟགས་ག་རེ་རེད་ཟེར་ན། སྐུ་མདུན་ཡིད་བཞིན་ནོར་བུ་ལ་དེ་འདྲའི་སྐྱོན་བརྗོད་ཟུག་ས་གི་གཞི་རྩ་ཁོ་ན་ཡོད་མ་རེད་ད། ང་རང་ཚོ་ནང་པའི་ཆོས་ཀྱི་ངོས་ནས་བཤད་པ་ཡིན་ན་འཕགས་པ་སྤྱན་རས་གཟིགས་སྐུ་ཤ་རུས་པ་སྙིང་རྗེ་རང་གཟུགས་རེད། འདི་ཁོང་ཚོ་ལ་བཤད་ན་འགྲིག་གི་མ་རེད་དེ། ཡིན་ན་ཡང་ད་བར་དུ་སྐུ་མདུན་གྱི་བཀའ་སློབ་དེ་གཟིགས་དང་། བཀའ་སློབ་དེ་ཡག་པོ་ཅིག་གསན་དང་། ཁོང་གིས་རྩོམ་གནང་རྒྱུ་གི་ཕྱག་དཔེ་དེ་ཚོ་གཟིགས་གནང་དང་། འདི་འདྲའི་གི་སྐྱོན་བརྗོད་ཟུག་སའི་གི་གཞི་རྩ་ཁོ་རང་རེད་ཡོད་རེད་ད། ལྷག་དོན་དུ་སྐབས་དེ་གི་སྐྱོན་བརྗོད་དེར་བརྩིས་པ་ཡིན་ན་རྣམ་པ་ཚོ། ར། སྐྱོན་བརྗོད་བྱེད་མཁན་གཟིགས་དང་། མི་ཐོག་གི་མགོ་ནས་གཞུག་བར་དུ་ལྟ་ན་སྐྱོན་བརྗོད་ཟུག་ས་ཁྱོན་ནས་ཡོད་མ་རེད། ང་རང་གི་བསམ་ཚུལ་བྱས་པ་ཡིན་ན་སྐྱོན་བརྗོད་མཁན་གྱི་མི་འདི་ཚོ་གིས། ཆབ་སྲིད་ཀྱི་ལག་འབྲེལ་དང་། པེ་ཤག་ལ་མགོ་འཁོར་ཡག་དང་སོ་སོ་གི་གཏམ་སྡུག་ཅག་གཏམ་སྙན་གྲགས་དེ་འདྲ་ལ་དགའ་ནས་སྐྱོན་བརྗོད་བྱེད་དགོས་རེད་མ་གཏོགས་སྐུ་མདུན་ལ་སྐྱོན་བརྗོད་ཡོད་པ་སེམས་ཀྱིས་འཛིན་བྱས་སྐྱོན་འཛུགས་རྩ་བ་ཉིད་ནས་བྱེད་དགོས། སྐུ་མདུན་ལ་སྐྱོན་འདི་ཡོད་པ་མཐོང་བྱས་རྩ་བ་ཉིད་ནས་བཤད་ངས་དྲན་གྱི་མི་འདུག་མགོ་འཁོར་བྱས་པེ་ཤག་ལ་དགའ་བྱས་འདི་འདྲས་ཀྱི་ཐོག་ནས་བྱེད་དགོས་རེད་མ་གཏོགས་མེད་ན། འདི་བར་དུ་འདི་གཏུབ་དགོས་ཡ་ཁྱད་མི་འདུག་ཝི་ཌིའོ་འདི་བཏང་ན་མགོ་ནས་གཞུག་གུ་བར་དུ། དངོས་གནས་སྐྱོན་བརྗོད་བྱེད་མཁན་ན་མགོ་ནས་གཞུག་གུ་བར་དུ་བསྟན། དེ་ནས་སྐྱོན་བརྗོད་བྱེད་དང་དེ་ནས་མ་བྱས་པ་བྱས་བར་དུ་འདི་གཏུབ་བྱས་སྐྱོན་བརྗོད་བྱས་ཏེ་ག་རེ་བསྟན་དགོས་ལབ་ན། སྐྱོན་བརྗོད་བྱེད་མཁན་མི་འདི་ཚོ་གིས་སྐུ་མདུན་ལ་སྐྱོན་ཡོད་པ་འཛིན་གྱི་ཡོད་མ་རེད། འཛིན་གྱི་ཡོད་མ་རེད། པེ་ཤག་ལ་དགའ་ནས་འདུག་བྱས་ནས་ཁ་ནས་ཁོ་རང་ཚོ་སྐུར་བ་བཏབ་བཞག་རྒྱུ་ཡིན་པ་དེ་གསལ་པོ་ཞིག་རེད། འོ་འདི་འདྲ་ཡིན་ཙང་། ང་རང་ཚོ་གི་གཉིས་ནས་སྐུ་མདུན་ལ་འདི་འདྲ་འདི་ཆུང་ཆུང་རེད། ཁོ་རང་ཚོ་རེད་བ། ག་རེ་རེད་ཟེར་ན། ད་འདི་སྤུ་གུ་གི་གནས་ཚུལ་འདི་གནས་ཚུལ་ལོགས་ཀ་རེད། ག་རེ་ཟེར་ན་སྐུ་མདུན་གྱི་འདི་སྔོན་ལ་ཡ་སྐུ་མདུན་བྱམས་སྙིང་རྗེ་རང་གཟུགས་ཀྱི་བླ་མ་རྩ་ཆེན་པོ་ཅིག་ཡིན་ཙང་ཁ་ཆེ་མི་སྣ་རེད། བུ་རེད། བུ་མོ་རེད། སུ་བྱེད་ཀ་ལུས་ན་སྐུ་ཚེ་འདྲ་བོ་གནང་བྱས་འགྲམ་པ་གཏུག་ཡ་ལ་སོགས་པ་དང་། ཨ་རག་འཐེན་ཡ་ལ་སོགས་པ་དང་འདི་ནམ་རྒྱུན་དུ་སྐུ་མདུན་གནང་བསྡད་ཡོད་ད། འདི་ལ་དངོས་གནས་དྲང་གནས་ཧང་སང་བ་ཅིག་གང་ཡོད་མ་རེད། དེ་འདྲ་ཡིན་ཙང་སྐུར་འདེབས་སྐྱོན་བརྗོད་འདི་གཞི་མེད་སྐུར་འདེབས་འདི་སྐྱོན་བརྗོད་ཡིན་པ་དེ་གཞི་མེད་པ་ལ་སྒྲོ་འདོགས་དང་སྐུར་འདེབས་ཀྱི་སྐྱོན་བརྗོད་ཡིན་པ་དེ་གསལ་པོ་ཞིག་རེད། རྣམ་པ་ཚོ་མཁྱེན་གྱི་རེད། ཉི་མ་10ཡི་རིང་ལ་ང་རང་ཚོ་ཉམས་མྱོང་ཡོད་རེད། འདི་མང་པོ་སློབ་ཁྲིད་ཀྱི་བུ་བུ་མོ་དེ་ཚོ་གཟིགས་དང་། དངོས་གནས་དྲང་གནས་འདི་འདྲའི་དཀའ་ལས་འདུག་ད། གཉིད་ཁུག་མ་མྱོང་། གཉིད་ཁུག་གི་མི་འདུག་ཟེར་མཁན་མང་པོ་འདུག་ཕྱི་རྒྱལ་ལུང་པ་ལ་མང་པོ་འདུག་དེ་དང་དེ་འདྲ་བ་དཔེ་མཚོན་ཙམ་རེད། སྐུ་མདུན་ལ་དགའ་བོ་ཡོད་མཁན་གྱི་འཛམ་གླིང་ཡུལ་གྲུ་ཆ་ཚང་ལ་སེམས་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ཨོ་ད་འདི་ཉེས་པ་ཆེན་པོ་བསགས་རེད་བ། ཨོ་འདི་ལ་ང་ཚོ་དགོངས་དག་ཐུགས་བདེན་ཞུ་དགོས་རེད་ཟེར་འདི་རེད། གཉིས་ནས་ངས་སྐད་ཆ་རྡོག་རྡོག་འདི་ཞུ་གི་ཡོད། མཐའ་མ་དེ། དགོངས་དག་ཐུགས་བདེན་ཞུ་དགོས་པའི་རྒྱུ་མཚན་གཅིག་དེ་ག་རེ་རེད་ལབ་ན། རྒྱུ་མཚན་གཅིག་དེ་ང་ཚོ་དྲང་པོ་བཤད་པ་ཡིན་ན་འཕགས་པ་སྤྱན་རས་གཟིགས་སྐུ་ཤ་རུས་པ་བཅས་ལ་གཞི་མེད་པའི་སྒྲོ་འདོགས་དང་སྐུར་འདེབས་བྱས་པ་དེ་ནི་ཁོ་ཚོ་ཉེས་པ་ཆེན་པོ་བསགས་ཡོད་རེད། 100%ཉེས་པ་ཆེན་པོ་བསགས་ཡོད་རེད། ཁོ་རང་ཚོ་གིས་འགྱོད་བཤགས་བྱས་པ་ཡིན་ན་སྡིག་པ་དེ་དག་འགྲོ་གི་ཡོད་རེད། འདི་ཡིན་ཙང་དམིགས་ཡུལ་འདི་འདྲའི་ཅན་ང་ཚོ་འཁྱེར་གྱི་ཡོད་རེད། སེམས་ནང་ང་འདི་འདྲ་འཁོར་གྱི་འདུག་དྲང་པོ་བཤད་ན་སྙིང་རྗེ་དྲན་གྱི་འདུག་ཨ་ཙི་ད་ད་ལྟ་ཁོ་རང་ཚོ་གཅིག་གིས་པེ་ཤ་འདྲ་བོ་ཏིས་རག་གི་ཡོད་རེད་དེ་ལས་ངན་པ་དེ་བསགས་ཀྱི་འདུག་ད་ང་རང་ཚོ་གི་འབོད་སྐུལ་ཞིག་འབད་ངོ་བོ་འདྲ་བོ་བྱས་བྱས་ཡང་ནས་ཡང་དུ་སྐུལ་མ་བཏང་པ་ཡིན་ན་ཁོ་ཚོ་གིས་འགྱོད་བཤགས་བྱས་པ་ཡིན་ན་སྡིག་པ་དེ་དག་འགྲོ་གི་འདུག་གཉིས་ནས་ང་རང་གི་བསམ་པའི་ཅིག་ལ་ཡ་སྐུ་མདུན་ལ་གཞི་མེད་པའི་སྒྲོ་འདོགས་སྐུར་འདེབས་བྱེད་ཡ་དེ་གིས་སྐུ་མདུན་ལ་ད་ཕན་ཐོགས་རྒྱ་སྐྱེད་འགྲོ་གི་མ་རེད། ང་རང་ཚོ་བོད་པ་སྤྱི་དང་བོད་པའི་རིག་གཞུང་ཆོས་དང་རིག་གཞུང་ལ་ཏན་ཏན་ཁོ་རང་དེ་གནོད་སྲིད་ཀྱི་རེད། ང་རང་ཚོ་གི་ཕྱི་ལ་ངོམ་ཡ་ཟེར་ན་མི་འདུག་ནང་གི་ནོར་བུ་ཟེར་ན་མི་འདུག་སྐུ་མདུན་ཤེས་འདུག་རེད། ང་རང་ཚོ་བོད་པའི་གི་མཚན་སྙན་གྲགས་ཆགས་ཡ་སྐུ་མདུན་གྱི་མཚན་སྙན་གྲགས་ཆགས་ཡ་ལ་རག་ལས་བསྡད་ཡོད་རེད། དེ་ཡིན་ཙང་གལ་སྲིད་ཁོང་ཚོ་གི་སྒྲོ་འདོགས་སྐུར་འདེབས་བྱས་ནས་སྐུ་མདུན་གྱི་མཚན་མཐོང་ལ་གནོད་པ་ཡིན་ན་མཐའ་མ་མཐའ་མ་ང་རང་ཚོ་གི་ཆོས་དང་རིག་གཞུང་ལ་གནོད་ཀྱི་ཡོད་རེད། ང་ཚོ་བོད་པའི་རྩ་དོན་ལ་ཡང་གནོད་ཀྱི་ཡོད་རེད། དེ་ཡིན་ཙང་ང་རང་ཚོ་མུ་མཐུད་ནས་ད་ལྟ་ཡང་ད་དུང་ཡིན་ན་ཡང་མུ་མཐུད་ནས་ཨིན་ཇི་ཤེས་མཁན་ཡོད་རེད། ཧིན་དི་སྐད་ཤེས་མཁན་ཡོད་རེད། ཀ་ན་ཌ་སྐད་ཤེས་མཁན་ཡོད་ན་གལ་སྲིད་ཀ་ན་ཌ་གི་ལོ་གོ་འདིའི་ནང་ལོགས་ད་ཊི་ཝི་ནང་བསྟན་ཡོད་ས་མ་རེད་དེ། ཡོད་པ་ཡིན་ན་ང་རང་ཚོ་གི་གང་ཡོང་ཅི་ཡོང་གི་རྣམ་པ་ཚོ་གི་གསལ་བཤད་བྱེད་དགོས་དེ་ངས་བྱེད་དགོས་རེད་དྲན་གྱི་འདུག་འོ་འདི་ཡིན་ཙང་ད་ངས་ཞུ་ཡ་འདྲ་བོ་འདི་འདྲ་བོ་ཅིག་ཡིན། ངས་འདི་ད་ལྟ་ངོ་རྒོལ་བྱེད་དགོས་དེ་སོ་སོ་གི་ཚོར་སྣང་འདྲ་བོ་འདི་ཡོང་གི་འདུག་ད་མཐའ་དོན་ལ་ང་སྐད་ཆ་ཟུར་པ་ཅིག་ཞུ་དགོས་དྲན་སོང་། ད་ལྟ་རྫོང་ཆོས་མཁན་རིན་པོ་ཆེ་དང་འདི་འདྲས་ད་འདི་གི་བེ་ནར་འདི་གི་ནང་ལོགས་ལ་ཐེང་སི་ལ་དྭགས་ཟེར་དེ་འདྲ་འབྲི་གི་འདུག་ཨ་ལ། ད་ང་སྤྱིར་བཏང་ང་ལ་དྭགས་པ་ཅིག་ཡིན། འདི་ལ་དྭགས་པའི་མི་རེད། མོན་པ་རེད། ད་ག་ནང་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་ལས་འགུལ་འདི་འདྲ་བྱེད་ཡ་འདི་འོས་ཤིང་འཚམས་པ་རེད་མ་གཏོགས་ང་ཚོ་ལ་ཐུགས་རྗེ་ཆེ་དང་ང་ཚོ་ལ་འདི་ཞུ་དགོས་ཁྱོན་ནས་ཡོད་མ་རེད། ཧི་མ་ལ་ཡའི་རི་ རིགས་རྒྱུད་འདི་ལ་བོད་གཞུང་དང་སྐུ་མདུན་ཡིད་བཞིན་ནོར་བུ་འདི་བཀའ་དྲིན་ག་ཚོད་ཆེན་པོ་ཡིན་མིན་དེ་ང་ཚོ་ཧ་གོ་གི་ཡོད། དངོས་གནས་དྲང་གནས་ཀྱི་རེད་བ། སྐུ་མདུན་གྱི་བཀའ་དྲིན་དང་བོད་གཞུང་གི་བཀའ་དྲིན་དེ་ང་ཚོ་ཧི་མ་ལ་ཡའི་རིགས་རྒྱུད་འདི་གཅིག་ཏུ་སྡོམ་གཅིག་བརྒྱབ་པ་ཡིན་ན། གྲངས་ཀ་ཐེབས་མི་ཐུབ་ཡ་ཅིག་དང་བསམ་ཡུལ་ལས་འདས་པའི་བཀའ་དྲིན་ཆེན་པོ་ཅིག་ཡིན། དཔེ་མཚོན་འདྲ་བོ་ཞུས་པ་ཡིན་ན་དགོན་སྡེ་ཁག་ཡོངས་རྫོགས་ཀྱི་ནང་ལོགས་ལ་ཧི་མ་ལ་ཡའི་རིགས་རྒྱུད་འདི་འགྲོ་ཆོག་ཆོག་ཟ་ཆོག་ཆོག་བཏུང་ཆོག་ཆོག་བསླབ་པ་སློབ་གཉེར་གནང་ཆོག་ཆོག་ད་དཔེར་ན་ང་རང་འདྲ་བོ་ཆ་བཞག་ན་ང་ལ་དྭགས་པ་ཡིན། ལོ་9་ནས་སེ་ར་དགོན་པའི་ནང་དཔེ་ཆ་བལྟས་ནས་ད་རིང་འདི་བར་དུ་སླེབས་ཡ་འདི་བོད་གཞུང་དང་སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་དྲིན་རེད་མ་གཏོགས་སུ་གང་གི་བཀའ་དྲིན་མ་རེད། ང་འདྲ་བོ་དེ་དཔེ་མཚོན་ཙམ་རེད་མ་གཏོགས་ང་དང་ང་འདྲ་བའི་མང་པོ་ཡོད་རེད། ལ་དྭགས་ལ་ཡོད་རེད། མོན་ལ་ཡོད་རེད། སྐུ་མདུན་ཡིད་བཞིན་ནོར་བུ་ཟེར་དེ་ལ་དྭགས་ལ་བཀའ་དྲིན་ག་ཚོད་ཆེན་པོ་ཡིན་མིན་དེ་རྣམ་པ་ཚོ་མཁྱེན་གྱི་རེད། ང་ཚོ་དངོས་གནས་དྲང་གནས་ང་ཚོ་ལུང་པ་ཆུང་ཆུང་འདིའི་ནང་ལ་བར་སྐབས་ཅིག་ལ། ད་ངས་བསླབ་པ་སློབ་གཉེར་སྤྲད་ཆོག་པ་དེ་བཀའ་དྲིན་དེ་ཤེས་དགོས་ཅིག་མི་འདུག་རེད་བ། མཐོང་མཐོང་པ་རེད། ལ་དྭགས་ལུང་པ་ཆུང་ཆུང་འདི་ལ་ཁ་ཆེ་དང་ནང་པ་རྟག་པར་དེ་བཞིན་ང་ཚོ་ལ་རྙོག་དྲ་རྐྱང་རྐྱང་ལངས་ནས་བསྡད་དེ་ཡོད་དུས་ཚོད་འདི་ལ་སྐུ་མདུན་གྱི་བཀའ་སློབ་ཀྱི་ཐོག་ནས་ད་ལྟ་ང་ཚོ་སྤུན་ཀྱག་ནང་བཞིན་བསྡད་ཡོད། ཁ་ཆེ་ཡིན་ནའང་འདྲ། ནང་པ་ཡིན་ནའང་འདྲ། ཡེ་ཤུ་ཡིན་ནའང་ཡིན། ཚང་མ་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་དེ་ནས་ང་ཚོ་དཔེ་དངོས་གནས་འཇམ་ཐིང་ངེ་ཞི་བདེ་ཐོབ་ཡོད། དེ་འདྲ་ཡིན་ཙང་ང་ཚོ་གཏམ་གྱི་མང་པོ་ཞུ་གི་མེད། ང་ཚོ་ལ་དྭགས་གཙོས་པའི་ཧི་མ་ལ་ཡའི་རི་ཁུལ་ཡོངས་རྫོགས་ཀྱི་བོད་གཞུང་གི་དོན་དག་དང་སྐུ་མདུན་གྱི་ཆེད་དུ་ཡ་དངོས་གནས་དྲང་གནས་ག་རེ་བྱེད་དགོས་ན་འོས་ཤིང་འཚམས་པ་ཅིག་རེད་མ་གཏོགས་ང་ཚོ་ལ་ཐུགས་རྗེ་ཆེ་དགོས་ཞུ་དགོས་ཐུགས་རྗེ་ཆེ་ཞུ་དགོས་རྩ་བ་ཉིད་ནས་མེད། ད་དུང་ཡིན་ན་ཡང་རྫོང་ཆེན་མཁན་རིན་པོ་ཆེས་གསུངས་པ་ནང་བཞིན་རང་དབང་ཡོད་མཁན་གྱི་ལུང་པ་ལ་བསྡད་ཡོད་རེད། ཁྱེད་རང་ཚོ་རང་དབང་ཡོད་པའི་སྐད་ཆ་རེད། ད་དུང་ཡིན་ན་ལས་འགུལ་མུ་མཐུད་ནས་སྤེལ་རོགས་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་ལ་དྭགས་པ་དེ་ཚོའི་ནང་ལོགས་ལ་གནས་ཚུལ་ཡག་པོ་གོ་ཡ་དེ་མི་འདུག་ཁོང་ཚོ་གིས་དེ་དཔེ་ཁྱོན་ནས་ངོ་རྒོལ་བྱེད་ཡ་དང་ད་ལྟ་གྷན་དྷི་གིས་སྐུར་འདེབས་བྱེད་མཁན་གྱི་མི་དེ་ཚོ་གི་དགོངས་དག་ཐུགས་བདེན་མ་ཞུས་བར་དུ་ལ་དྭགས་ལ་ཡོང་ཆོག་གི་མེད་ཟེར་ཡ་དང་གསར་འགྱུར་བསྟན་ཆོག་གི་མེད་ཟེར་ཡ་དང་དེ་འདྲའི་གི་ལས་འགུལ་དེ་ནི་སྤེལ་གྱི་ཡོད་ས་རེད། རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ། མུ་མཐུད་ནས་སྤེལ་རོགས་གནང་ཞུ་ཡ་ཡིན། མཐའ་དོན་ང་རང་ཚོ་ག་རེ་ཟེར་བ་རེད། རྣམ་པ་ཚོ། ང་རང་ཚོ་སྐུ་མདུན་ཡིད་བཞིན་ནོར་བུ་གི་བཀའ་དྲིན་དྲན་པའི་ཐོག་ནས་སྐུ་མདུན་ཡིད་བཞིན་ནོར་བུ་ལ་མཚན་སྨད་ཞུ་མཁན་དེ་དག་ལ་ངོ་རྒོལ་བྱེད་ཡ་དེ་ང་ཚོ་འོས་ཤིང་འཚམས་པ་རེད། ང་རང་ཚོ་ལ་སེམས་ཀྱི་སྙིང་ནས་དད་པ་ཆེན་པོ་ཅིག་ཀུན་ནས་བསླངས་ནས་བྱེད་ཀྱི་འདུག་ཚོགས་བསགས་སྒྲིབ་པ་སྦྱང་ཡང་ཕན་གྱི་རེད། སྡིག་པ་ཡང་དེས་འདག་གི་རེད་དྲན་གྱི་ཡོད། ངེད་ཀྱི་གནས་སྐབས་དཀའ་ངལ་ཡོད་རེད། དཀའ་ངལ་དེ་ག་རེ་བྱེད་ཀྱི་རེད་ཟེར་ན་སྐུ་མདུན་ཡིད་བཞིན་ནོར་བུ་ང་ཚོ་རྩ་བའི་བླ་མ་རེད། འཛམ་གླིང་གི་ཞི་བདེ་དེད་དཔོན་ཆེན་པོ་རེད། དམིགས་ཡུལ་རྒྱ་ཆེན་པོ་བསམ་བློ་བཏང་པ་ཡིན་ན་ཁོང་མཛད་འཕྲིན་ག་ཚོད་རྒྱས་པ་ཡིན་ན་དེའི་ཚོད་ཀྱིས་འཛམ་གླིང་ནང་ལོགས་ལ་དམག་འཁྲུག་ཉུང་རུ་འགྲོ་ཡ། འཛམ་གླིང་ཞི་བདེ་ཁྱབ་ཡ། ལུང་པ་གཅིག་ནས་གཅིག་མཐུན་ལམ་ཆགས་ཡ་ལ་100%་ཁོ་འདྲ་བོ་བྱས་མེད་ན་སུ་གང་གིས་བཟོ་ཐུབ་ཡ་མེད་རྒྱུ་རེད། དེ་འདྲ་ཡིན་ཙང་མཐའ་དོན་རྣམ་པ་ཚོ་ཚང་མ་བདེ་ལ་ཕེབས་བྱས་ངོ་རྒོལ་གནང་། ཞི་བའི་ངོ་རྒོལ་གནང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།